ཆེར་ཡག་པོ་རེད་ད། ད་ག་ནང་བཞིན་ཡོད་དུས་ང་གུང་ཁྲན་ཏང་འཛུལ་གྱི་ཡིན་བྱས། ང་བས་ཡིད་ཆེས་རུ་ཅིག་ཡིད་ཤ་འཕྲོག་པོ་བྱུང་། ཅིག་སྐྱེ་གི་ཡོད། བོད་མིའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པ་ཚོ་ལ་ཡ་རོགས་རམ་མཐུན་འགྱུར་ཆ་ཚང་ཅིག་གནང་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་དེ་ལས་ལྷག་ཙམ་མ་བྱུང་བ་ཡིན་ནའི་གཞན་རུ་རྩ་བ་ཉིད་ནས་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད། བྱ་རྒྱུ་དང་། ལྷག་དོན་རྒྱ་ནག་གཞུང་མང་གཉིས་ལ། ལྷག་དོན་རྒྱ་གར་གཞུང་མང་གཉིས་ལ་དམིགས་བསལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། ཆ་ཚང་གི་ཐོག་ལ་ང་རང་ཚོ་གི་བོད་པའི་མཁས་པ་དེ་ཚོ་གི་ཐོག་ནས་འགྲེལ་བཤད་རྒྱག་ཡ་དཔེར་ན་ཆ་བཞག་ན་དང་པོ་དེ། 1912 གི་དེ་རང་བཙན་གསལ་བསྒྲགས་ཡིན་ཟེར་ཏེ་རྒྱལ་དབང་སྐུ་ཕྲེང་13པ་གི་ཡིག་ཆ་ཨ་མ་ཐོག་ལ་མེད་པ། སྐུ་ངོ་ཞྭ་སྒབ་པ་གི་བཟོ་བཅོས་རྒྱབ་བྱ་རྒྱུ་ཡིན་པ་དེ་རྒྱ་ནག་གི་ཡིག་ཆ་ཁུངས་ལུང་དྲངས་ནས་དགག་ལན་སྐྱོན་བྱ་རྒྱུ་དེ་ད་ལྟ་ར་འཕྲོད་བསྡད་པ་རེད། ལ་ཡིན་པའི་ནས་ཡང་གཞོན་སྐྱེས་དགག་པ་རང་འཁྲབ་བྱས་རྒྱ་ནག་གཞུང་གི་བེད་སྤྱོད་འོག་རང་ཚུད་པའི་ཐོག་ཡོད་པ་དང་ཁོ་རང་ཚོའི་དམིགས་ཡུལ་དེ་རྒྱ་ནག་གཞུང་གིས་གནང་བསྡད་ཡ་དེ་དམིགས་ཡུལ་དེ་ཚོ་འགྲུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད་ཤག་བྱས་ཙང་ད་ང་ཚོ།